གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ད་ལྟའི་བོད་སྨྱུག་དཔེ་སྐྲུན་ཁང་གི་གོ་སྒྲིག་འོག་ལ་ཡང་ཨ་ནི་རྒྱ་གར་ནས་ཡོད་པའི་གི་བོད་ཀྱི་རྩོམ་པ་པོ་ན་གཞོན་རྩོམ་པ་པོ་ཁག་ཅིག་ལ་ཡང་ད་ལྟ་དེ་ལས་ཟབ་སྦྱོང་ཅིག་འགྲོ་བཞིན་པ་རེད། ཨ་ནི་དེ་ནང་བཞིན་གྱི་ཡོང་རྒྱུ་བསྡད་པའི་སྤྱི་ཟླ་ཟླ་བ་འདི་གི་ཚེས་29ཉིན་མོ་ལ་ཡང་བོད་ཀྱི་སྒྱུ་རྩལ་དུས་སྟོན་ལ་ཉིན་གཅིག་ཚོགས་བཞག་ཡོད། དེ་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་ད་རེས་བོད་ཀྱི་རྩོམ་པ་པོ་བུ་ཆུང་བཀྲས་བསོད་ནམས་དང་ལྷན་དུ་ང་ཚོ་ད་རེས་བཅར་འདྲི་ཞིག་བྱེད་ཀྱི་ཡིན། ཨ་ནི་ཐོག་མ་དེ་བུ་ཆུང་བཀྲས་བསོད་ནམས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་ངེད་ཀྱི་དྲི་བ་ཐོག་མ་དེ་ག་རེ་ལབ་ན། ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་ལ་ཡ་ཅིག་ང་ཚོ་བཙན་བྱོལ་ནང་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་ལ་ཞུ་བ། ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་དེ་ག་དུས་འགོ་ཚུགས་མིན་དང་། ཨ་ནི་དེ་གི་དམིགས་ཡུལ་དང་ད་ལྟའི་བར་དུ་དེ་ག་ཚོད་ཙམ་པར་སྐྲུན་བྱས་ཡོད་མེད་དེ་སྐོར་འགྲེལ་བཤད་རྒྱག་རོགས་ཞུ། ཨོ་ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། བོད་སྨྱུག་དཔེ་སྐྲུན་ཁང་དེ་2003ལ་ང་ཚོ་གྲོགས་པོ་གསུམ་གྱིས་འགོ་བཙུགས་རེད། བོད་ཀྱི་རྩོམ་པ་པོ་དང་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་བྱས། ཨ་ནི་དེ་དུས་Tibetan Bulletin གི་ཨེ་ཌི་ཊར་བསྟན་འཛིན་རྣམ་རྒྱལ་ལགས། ཁོ་རང་ད་ལྟ་ཧྥ་རན་སི་ལ་བཞུགས་ཡོད་རེད། ང་ཚོ་གསུམ་གྱིས་2003ལ་འགོ་བཙུགས་རེད། དེ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་འདི་རེད་ད། སྤྱིར་བཏང་ང་ཚོའི་བོད་ཀྱི་རྩོམ་རིག་སྒྱུ་རྩལ་འདི་ད་ལོ་རྒྱུས་རིང་པོ་ཞིག་ཡོད་རེད་བ། ནས་ལོ་རྒྱུས་རིང་པོ་འདིའི་ནང་ལ་མི་སྐྱ་བོའི་མཐོང་ཐོས་མྱོང་གསུམ་དབུས་སུ་བཞག་པའི་གི་རྩོམ་རིག་སྒྱུ་རྩལ་དེ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་དམིགས་ཡུལ་འདྲ་བོ་དེ་ད་འདི་མི་དཀྱུས་མའི་གི་ཉམས་མྱོང་དབུས་སུ་བཞག་པའི་རྩོམ་རིག་སྒྱུ་རྩལ་རེད། ད་སྙན་ངག་ཡིན་ཆོག་གི་རེད། སྒྲུང་ཡིན་ཆོག་གི་རེད། དངོས་སྒྲུང་ཡིན་ཆོག་གི་རེད། བརྩམས་སྒྲུང་ཡིན་ཆོག་གི་རེད། སྒྲུང་ཐུང་ཡིན་ཆོག་གི་རེད། འདི་དབུས་སུ་བཞག་པའི་སྒྱུ་རྩལ་གྱི་རྩོམ་རིག་ཞིག་ཡོད་རེད་བ། འདི་ཨ་ནི་གོང་འཕེལ་བཏང་ཡ་དང་དེ་འདྲས་ཀྱི་དེབ་པར་རྒྱག་ཡ་གི་འཆར་གཞི་དང་དམིགས་ཡུལ་འདི་བྱས་རྗེས་ང་ཚོ་བཙུགས་རེད། ད་ལྟ་བར་དུ་ང་ཚོས་ད་འདས་པའི་ལོ། ད་ལོ་ང་ཚོ་ལོ་བཙུགས་རྗེས་ལོ་20ཙམ་འགྲོ་གི་ཡོད་རེད་བ། 20ནང་ལོགས་ལ་ང་ཚོས་དེབ་50ལྷག་ཙམ་ཞིག་པར་རྒྱག་ཡོད་རེད་ལགས། ལགས་སོ། ལགས་སོ། ཨ་ནི་བུ་ཆུང་བཀྲས་བསོད་ནམས་ལགས། ད་ལྟ་ཁྱེད་རྣམ་པ་ཚོ་ད་ལྟ་དེ་ལ་ཁེ་ན་ཌ་ལ་གནས་བཞུགས་ཚེ་རིང་གཡང་འཛོམས་ཀྱིས་ད་ལྟ་རྩོམ་འབྲི་སྟངས་སྐོར་ལ་ཡང་ཟབ་སྦྱོང་ཞིག་གནང་གི་འདུག་ཨོ་དེ་ཡང་ཅིག་གལ་གནད་འདྲ་བོ་དང་ཨ་ནི་གལ་གནད་འདྲ་བོ་ཞིག་ག་འདྲ་མཐོང་གི་འདུག་དེ་ནང་བཞིན་གྱི་ད་ལྟ་དེ་ལ་མཉམ་ཞུགས་བྱེད་མཁན་མང་ཆེ་གཞོན་སྐྱེས་རྐྱང་རྐྱང་རེད་དོ། ཨ་ནི་ཁོང་རྣམ་པ་ཚོ་ཡང་ཅིག་གདམ་སྒྲུག་བྱེད་སྟངས་དང་ཨ་ནི་ཁོ་རང་ཚོ་ཡང་སོ་སོ་དང་བླངས་ཐོག་ནས་ལེན་རྒྱུ་རེད་བ། ཡང་ཁྱོད་རང་རྣམ་པ་ཚོ་གདམ་སྒྲུག་བྱེད་རྒྱུ་རེད་བ། དེ་གང་ཞིག་སོང་། ལགས་སོ། ང་ཚོ་བོད་སྨྱུག་དཔེ་སྐྲུན་ཁང་གིས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་འདས་པའི་ལོ་20ནང་ལ་དེབ་མང་པོ་པར་རྒྱག་ཡོད་རེད་བ། ད་ཡིན་ནའི་དེབ་དེ་པར་རྒྱག་ཡའི་བརྒྱུད་རིམ་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་བྲིས་ཡས་རེད་ཤག་དེ་ལས་གལ་ཆེ་དེ་ཀློག་ཡས་རེད་ཤག་དེ་ཟེར་དུས་ཙང་ནི་ད་ལོ་དབྱར་ཁ་ང་ཚོས་དཔེ་མཚམས་ཀྱི་ལས་རིམ་གཅིག་བྱས་པ་རེད། བོད་མི་གཞོན་སྐྱེས་དེ་འདྲ་15་20ཅིག་ཚུར་བསྐོངས་རྗེས་ཨ་ནི་དེའི་བདུན་ཕྲག་གཅིག་གི་རིང་ལ་དཔེ་ཀློག་གི་ལས་རིམ་ལེ་ཚན་གཅིག་པོ་ཅིག་དཔེ་ཚོགས་ཀྱི་དཔེ་ཀློག་གི་དེ་འདྲའི་དཔེ་མཚམས་གཅིག་ཚུགས་པ་རེད། ཨ་ནི་དེའི་གི་རྗེས་ལ་ད་ང་ཚོའི་དམིགས་ཡུལ་གཞན་པ་འདི་རྩོམ་རིག་སྒྱུ་རྩལ་གྱི་བྲིས་ཡས་འདི་དཔེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ང་ཚོ་བོད་མི་གཞོན་སྐྱེས་རྩོམ་བྲིས་བཞིན་པ་དང་རྩོམ་བྲིས་ཡས་འཆར་གཞི་ཡོད་པ་དང་བཞིན་ད་ག་ནང་བཞིན་རྩོམ་ལ་དགའ་མོས་ཡོད་མཁན་དེ་འདྲའི་གི་གཞོན་སྐྱེས་དྲུག་ཅིག་ད་ལྟ་ང་ཚོས་དེ་འདེམས་སྒྲུག་བྱས་རྗེས་ཨ་ནི་ཁོ་རང་ཚོ་ལ་བདུན་ཕྲག་གཅིག་གི་སྦྱོང་བརྡར་སྤྲད་ཀྱི་ཡོད་རེད་བ། དེ་ཡིས་ང་ཚོས་སྤྱིར་བཏང་དེ་འདྲའི་འདྲ་བོ་བསམ་བློ་བཏང་གི་ཡོད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྲུང་དེ་མང་པོ་ཞེ་པོ་ཡོད་རེད་ད། དཔེ་སྙན་པོ་ཡོད་རེད། ད་ཡིན་ནའི་སྒྲུང་སྙན་པོ་དེ་ཨ་ནི་མར་བྲིས་ཡས་ལམ་ལུགས་ཅིག་ཡོད་རེད་བ། དེ་ད་ལྟ་ང་ཚོ་དེའི་ལོ་རྒྱུས་ནང་ཚོ་རིང་པོ་ཞེ་དྲག་མ་རེད་ལ་དེ་ལ་གོམས་འདྲིས་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་མི་རེ་རེ་གི་སྒྲུང་ཡིད་དུ་འོང་བ་ཨ་ནི་སེམས་ལ་ཧ་ཅང་འཇུག་སྙིང་འདོད་པ་དེ་འདྲའི་གི་སྒྲུང་མང་པོ་ཡོད་པ་དེ་ཨ་ནི་རྩོམ་རིག་སྒྱུ་རྩལ་ནང་ལ་ཨ་ནི་ཚད་ལྡན་གྱི་རྩོམ་རིག་བྱེད་དགོས་ཀྱི་ཡོད་ན་བྲིས་དགོས་ཀྱི་ཡོད་ན་དེ་ལ་ཨ་ནི་སྦྱོང་བརྡར་ངེས་པར་དགོས་འདུག་བ། བྱས་ཙང་འདི་གི་དམིགས་ཡུལ་དེ་སེམས་ཅན་ང་ཚོས་ད་ད་ལྟ་ང་ཚོ་ག་རེ་རྩོམ་རིག་གི་དཔེ་མཚམས་ཟེར་བ་རེད། བྲིས་རྩོམ་ཟེར་གི་རེད་བ། འདི་ད་ལྟ་འགྲོ་བཞིན་པ་རེད། འདི་ནང་ལོགས་ལ་ཁོང་ཚོ་གཞོན་སྐྱེས་དྲུག་ཡོད་རེད། དྲུག་དེ་བལ་ཡུལ་རེད། ལ་དྭགས་རེད། རྡ་རམ་ས་ལ་རེད། དེ་འདི་ནས་ཨ་ནི་གདམ་སྒྲུག་བྱས་བརྒྱུད་རིམ་དེ་དེ་འདྲས་ཟེར། ཁོ་རང་ཚོ་ཁ་སང་ང་ཚོས་ཟླ་བ་གཅིག་གཉིས་གོང་ལ་མར་དེ་ལས་གཞི་དེ་གསལ་བསྒྲགས་བྱེད་དུས་ཙམ་ནས་ཨ་ནི་དེ་ལ་ཆ་རྐྱེན་སྔོན་འགྲོའི་ཆ་རྐྱེན་ཁ་ཤས་བཞག་ཡོད་རེད། གཅིག་དེ་དེབ་བྲིས་ཡས་ཀྱི་འཆར་གཞི་ངེས་པར་དུ་དགོས་ཀྱི་ཡོད་རེད། དེ་མེད་ན་ད་ལྟ་དེབ་བྲིས་པའི་གི་ཟིན་བྲིས་དགོས་ཀྱི་ཡོད་རེད། དེ་གཉིས་ཀྱི་ཨ་ནི་ག་ཟེར་དགོས་རེད། སྔོན་འགྲོའི་ཆ་རྐྱེན་དེ་དབུས་བཞག་བྱས་ཨ་ནི་ང་ཚོ་གཞོན་སྐྱེས་ཁ་སང་སྔས་མ་སྙན་ཞུ་རྒྱབ་མཁན་15་16བྱུང་རེད་བ། དེ་ནས་ཁ་སང་ང་ཚོས་དྲུག་ཞིག་བདམས་ཡོད་རེད། དེའི་ད་ལྟ་ཟབ་སྦྱོང་སྦྱོང་བརྡར་འགྲོ་བཞིན་པ་རེད་ལགས། ལགས་སོ། ད་ལྟ་བུ་ཆུང་ལགས་གོང་དུ་གསུངས་ནང་བཞིན་སྤྱིར་བཏང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡ། བོད་ནས་སླེབས་མཁན་ཡིན་ན་འདྲ། ཡང་ན་བཙན་བྱོལ་ནང་ལ་འཚར་ལོངས་བྱུང་མཁན་ཡིན་ན་འདྲ། ཕྱི་རྒྱལ་ནས་གནས་སྡོད་བྱེད་མཁན་ཡིན་ན་འདྲ། ང་ཚོ་མི་འདྲ་མིན་སྣ་ཚོགས་ལ་ཡང་ཅིག་སྒྲུང་མང་པོ་ཡོད་རེད་བ། དེ་འདྲ་སོང་ཙང་ཅིག་ད་ལྟའི་བར་དུ་བོད་པ་སྤྱི་ཚོགས་ནང་ལ་རྩོམ་མང་པོ་ཅིག་ཐོན་ཚར་རེད། ཁ་ཤས་བྲིས་བཞིན་པ་རེད། ཡིན་ན་ཡང་ད་ལྟ་རིམ་པས་ཐོན་ཡོང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟའི་གི་བོད་པ་སྤྱི་ཚོགས་ནང་ལོགས་ཀྱི་ཡང་ཅིག་རྩོམ་གྱི་རྩོམ་རིག་གི་གནས་བབ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་དེ་ཕྱོགས་བསྡོམས་བརྒྱབ་ནས་ད་ཞུ་ཁག་པོ་རེད་བསམ་གྱི་འདུག་ག་ཚོད་ན་ང་ཚོས་དཔེར་ན་ཆ་བཞག་ན། བོད་ཡིག་ནང་ལ་རྩོམ་བྲིས་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་གི་དཔེ་ཀློག་དཔེ་ཆ་དཔེ་མང་པོ་ཡོད་རེད་བ། དེ་ཡིན་ནའི་རྩོམ་རིག་སྒྱུ་རྩལ་རང་གི་དཔེ་ཆ་མང་པོ་ཡོད་རེད་ཟེར་དུས་ཙ་ནི་ཧ་ལས་མང་པོ་ཞེ་དྲག་ཡོད་མ་རེད་ད། ལྷག་པར་དུ་བཙན་བྱོལ་ནང་ལ་སླེབས་རྗེས་ང་ཚོས་བོད་ཡིག་ནང་བྲིས་པའི་གི་སྒྲུང་རྩོམ་དཔེ་ཉུང་ཉུང་རེད། དེ་བཙན་བྱོལ་ནང་ལ་སླེབས་རྗེས་དབྱིན་ཇིའི་ནང་ལ་བྲིས་པའི་གི་ རྩོམ་ད་སྒྲུང་རྩོམ་རིང་ང་ཧ་ལམ་10་ལྷག་ཙམ་མ་གཏོགས་ཡོད་མ་རེད། དེ་ཟེར་དུས་ཙང་ནས་ཨ་ནི་གྲངས་འབོར་ཉུང་ཉུང་ཅིག་ལ་ཨ་ནི་ཕྱོགས་བསྡོམས་བརྒྱབ་བྱས་ཚད་དེ་གམ་ཙམ་རེད་ལབ་ནས་ཞུ་ཁག་པོ་རེད། ད་ཡིན་ནའི་ལས་གཅིག་ཞུ་ཐུབ་ཡས་དེ་ད་ལྟའི་ཆ་ལ་ཡར་རྒྱས་འགྲོ་གི་འདུག་བས་ཟེར་དུས་ཙང་ནས་ཡར་རྒྱས་ངེས་པར་དུ་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་ཚོས་ད་ལྟ་ཟབ་སྦྱོང་ནང་ལ་ཁོ་རང་ཚོས་འགོ་ཁྲིད་མཁན་ཚེ་རིང་དབྱངས་འཛོམས་བླ་མ་ལགས་ཀྱིས་ད་ལྟ་བརྩམས་སྒྲུང་རིང་པོ་ཞིག་བྲིས་ཡོད་རེད། ལོ་གཅིག་གཉིས་སྔོན་ལ་པར་རྒྱག་རེད་བ། དེའི་གི་བརྩམས་སྒྲུང་རིང་པོ་དེ་ཧ་ལམ་འཛམ་གླིང་ནང་ལོགས་ལ་ད་རྩོམ་པ་པོ་གྲགས་ཅན་སུ་མཉམ་དུ་ཡིན་ནའི་དཔུང་པ་མཉམ་གཤིབ་བྱས་བྱས་འགྲན་བསྡུར་བྱེད་ཐུབ་པའི་དེ་འདྲས་ཀྱི་ཚད་ལྡན་པ་ཡོད་རེད་བ། དེ་ཟེར་དུས་ཙང་ནས་རྩོམ་རིག་འདི་ཡར་རྒྱས་ཏན་ཏན་འགྲོ་གི་འདུག་ད་ཡིན་ནའི་ཡར་རྒྱས་འགྲོ་བའི་དེ་གི་ཅིག་གྲངས་འབོར་དང་ཨ་ནི་ང་ཚོ་སྒྲུང་དེ་སྤུས་ཚད་དེ་མུ་མཐུད་དགོས་རེད་བ། ད་དེ་མུ་མཐུད་ཡས་ཆེད་དུ་ཨ་ནི་ག་ཟེར་བ་ད་གཞོན་སྐྱེས་ཚོ་ལ་ཨ་ནི་ག་ཟེར་བ་ར་སྐྱེད་སྲིང་བྱས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ང་རང་ཚོ། ལགས་སོ། ཨ་ནི་ད་ཡོང་རྒྱུ་འདས་པའི་ཟླ་བ་འདི་གི་ཚེས་29་ཉིན་ཨ་ནི་རྡ་རམ་ས་ལ་ཡང་སྒྱུ་རྩལ་དུས་སྟོན་ཞིག་ཚོགས་ཡོད་རེད་དོ། ཁྱེད་རྣམ་པ་ཚོ་དེ་གི་སྒྱུ་རྩལ་དུས་སྟོན་དེ་གི་དམིགས་ཡུལ་དང་ཨ་ནི་ཉིན་གྲངས་ག་ཚོད་ཚོགས་ཀྱི་ཡོད་མེད། དེའི་ནང་ལ་མཉམ་ཞུགས་བྱེད་མཁན་ག་ཚོད་ག་ཚོད་ཡོད་མེད་དེ་གི་ངོ་སྤྲོད་ཅིག་གནང་རོགས་གྱིས་དང་། བོད་ཀྱི་སྒྱུ་རྩལ་དུས་སྟོན་འདི་ད་ལོ་རྩོམ་དང་རྩོམ་རིག་སྒྱུ་རྩལ་དང་གཞས་ཀྱི་སྒྱུ་རྩལ་དེ་གཉིས་སྡེ་ཚན་གཉིས་ཁོ་ནས་ཀྱི་ད་སྒྱུ་རྩལ་པ་ཁ་སང་སྔས་མ་དམིགས་ཡུལ་བྱས་པ་ཡིན་ན་མི་30། གཞས་པ་15་བྱས། རྩོམ་པ་པོ་15་བྱས་བྱས་ཨིན་འདྲ་བྱས་བྱས་ཚུར་སྐོང་ཡས་བྱས་པ་རེད། ད་ལྟའི་ཆ་ནས་ང་ཚོ་མི་28་མཉམ་ཞུགས་བྱེད་ཀྱི་ཡོད། དེ་ཡིས་ད་རེས་ཟླ་བ་འདི་གི་ཚེས་པ་29། 30། 11། 12་ཀྱི་ཚེས་པ་1་བྱས་ཉི་མ་གསུམ་ཚོགས་ཡས་རེད། དེ་ཚོགས་དགོས་པའི་རྒྱུ་མཚན་ལྟེ་བ་དེ་ང་ཚོ་འདི་འདྲ་བོ་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་གྱི་རི་མོའི་སྒྱུ་རྩལ་ཡིན་པ་ཡིན་ནའི་རེད། གློག་བརྙན་སྒྱུ་རྩལ་ཡིན་པ་ཡིན་ནའི་རེད། རྩོམ་གྱི་སྒྱུ་རྩལ་ཡིན་པ་ཡིན་ནའི་རེད། གློག་བརྙན་འཁྲབ་མཁན་གྱི་སྒྱུ་རྩལ་ཡིན་པ་ཡིན་ནའི་འདི་ཕུན་སུམ་ག་ལ་གང་འཚམ་ཚོགས་ཀྱི་འདུག་ད་ཡིན་ནའི་འདི་སྤྱི་ཚོགས་ཁོ་རང་ཁ་ཐོར་རང་བཞིན་གྱི་སྤྱི་ཚོགས་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྒྱུ་རྩལ་པ་ཡང་ཁ་ཐོར་རང་བཞིན་ཕྱིན་བྱས་ཨ་ནི་སུས་ག་རེ་བྱེད་ཀྱི་ཡོད་མེད་ཞེ་དྲག་རྟོགས་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་དུས་སྟོན་འདིའི་དམིགས་ཡུལ་ལྟེ་བ་དེ་ཚུར་མཉམ་དུ་འཛོམས་བྱས་མདོར་བསྡུས་ན་ཨ་ནི་སྒྱུ་རྩལ་དེ་གཅིག་གཅིག་ལ་ངོ་ཤེས་པ། སྒྱུ་རྩལ་པ་གཅིག་གཅིག་ལ་ངོ་ཤེས་པ། ད་ག་ནང་བཞིན་གྱི་སྒྱུ་རྩལ་གྱི་ངོ་ཤེས་པ་དེ་བརྒྱུད་བྱས་ཨ་ནི་མཉམ་ལས་བྱེད་ཐུབ་མིན། ད་ག་ནང་བཞིན་གྱི་དེ་ལས་ཕུགས་རིང་ཙམ་བསམ་བློ་བཏང་བ་ཡིན་ན་ང་ཚོས་ད་ཅིག་ག་རེ་ཟེར་དགོས་རེད། འཛམ་གླིང་ནང་ལོགས་ལ་བོད་པའི་གི་རིག་གཞུང་ཞིག་ཡོད་རེད་བ། དེ་སྒྱུ་རྩལ་དང་ཤིན་ཏུ་འབྲེལ་ཆེན་པོ་ཅིག་རེད། དེ་ཟེར་དུས་ཙང་འཛམ་གླིང་ནང་ལོགས་ལ་Cultural Soft Power ལབ་ཀྱི་རེད་བ། ད་རིག་གཞུང་གི་ནུས་པ་དང་ཤུགས་རྐྱེན་དེ་འཕེལ་དགོས་ཡོད་ན་ཨ་ནི་སྒྱུ་རྩལ་གནས་དེ་ཡིན་གཅིག་མིན་གཅིག་གོང་དུ་འཕེལ་དགོས་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། ད་རེས་ཉི་མ་གསུམ་གྱི་དེ་དུས་སྟོན་འདི་ནང་ལོགས་ནས་ད་དམིགས་ཡུལ་འཕྲལ་དང་ཕུགས་ཀྱི་དམིགས་ཡུལ་ད་ཆུང་ཆུང་ཟེར་བ་རེད། ད་དེ་གཉིས་ཏོག་ཙམ་ད་འབྲས་བུ་ཐོན་པ་བྱུང་སོང་ནས་ཨ་ནི་ད་དུས་སྟོན་འདིའི་དམིགས་ཡུལ་འགྲུབ་པ་རེད་བསམ་གྱི་འདུག་ང་རང་བསམ་ལ། ལགས་སོ། ད་ལྟ་དེ་ནང་ལ་ད་ལྟ་མཉམ་ཞུགས་པ་མི་མང་པོ་ཡོད་ས་རེད་བ། དེ་ཉི་མ་གསུམ་གྱི་རིང་ལ་ཡང་ཅིག་ལས་རིམ་འདྲ་བོ་ག་རེ་ག་རེ་ཡོད་ན། དེའི་ནང་ལོགས་ལ་ལས་རིམ་མང་པོ་ཡོད་རེད། ང་ཚོ་གཅིག་ད་རོལ་དབྱངས་འདུ་འཛོམས་ཡོད་རེད། གཞན་པ་དེ་ཡང་དེ་རེད། ག་རེ་ཟེར་དགོས་རེད། དེ་སྤྱིར་བཏང་དབྱིན་ཇི་ནང་ལ་Art Fusion ཟེར་གྱི་འདུག་བ། དེ་ནང་ལོགས་ལ་སྙན་ངག་སྒྲོག་སྦྱང་ཡོད་རེད། གཞས་ཚིག་སྒྲོག་སྦྱང་ཡོད་རེད། རོལ་ཆ་བཏང་མཁན་ཚོས་རོལ་ཆ་བཏང་གི་རེད། རི་མོ་བྲིས་མཁན་ཚོས་རི་མོ་བྲིས་ཀྱི་རེད། དེ་ཟེར་དུས་ཙང་སྡིངས་ཆ་གཅིག་གི་ནང་ལོགས་ལ་དུས་གཅིག་ལ་སྒྱུ་རྩལ་གྱི་གནས་འདྲ་མ་འདྲ་དུས་གཅིག་ལ་འགྲོ་བསྡད་མཁན་གཅིག་ཡོད་རེད། ད་ག་ནང་བཞིན་གྱི་དེ་ལས་གལ་ཆེ་ཅིག་ང་རང་བསམ་པ་ལ་གླེང་སློང་གི་ལས་རིམ་མང་པོ་ཡོད། དཔེར་ན་ཆ་བཞག་ན་ང་ཚོ་དེང་དུས་ཀྱི་གཞས་ཀྱི་འཕོ་འགྱུར་ཅིག་ཡོད་རེད་བ། ནང་མ་ནས་གཞས་མ་བཏང་བར་དུ་ག་འདྲས་སེ་འཕོ་འགྱུར་ཕྱིན་པ་རེད། ད་ག་ནང་བཞིན་གྱི་རྩོམ་རིག་སྒྱུ་རྩལ་དང་སྤྱི་ཚོགས་ཆབ་སྲིད་ལ་འབྲེལ་བ་ག་རེ་ཡོད་རེད། དེ་དང་དེ་འདྲ་བའི་དཔེར་ན་ཆ་བཞག་ན་ད་རེས་ཁ་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞས་པ་འདྲ་བོ་ཅིག་ཡིན་པ་ཡིན་ན་གཞས་ཚིག་སོ་སོ་བྲིས་ཀྱི་རེད། རོལ་དབྱངས་སོ་སོ་དཀྲོལ་གྱི་རེད། སྒྲ་ཡང་སོ་སོ་སྦྱར་གྱི་རེད། དེ་ཟེར་དུས་ད་ནི་ད་མི་གཅིག་གིས་ལས་ཀ་སྣེ་མང་པོ་ཞེ་པོ་བྱེད་དགོས་རེད་བ། དེ་འདྲས་ཀྱི་བྱེད་ཡས་ལ་ཨ་ནི་མ་འོངས་པར་མཐུན་རྐྱེན་ག་རེ་བསྐྲུན་ན་ཡར་རྒྱས་འགྲོ་གི་རེད་བས། དེ་བྱེད་ཡས་ལ་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་ག་རེ་ཡོད་རེད། གོ་སྐབས་ག་རེ་ཡོད་རེད། དེ་འདྲས་ཀྱི་ཐོག་ལ་ཡང་བགྲོ་གླེང་མང་པོ་ཡོད་ནོ། ལགས་སོ། ཨ་ནི་ད་ལྟ་བུ་ཆུང་དྲན་སོང་ན་ཁྱོད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་བཙན་བྱོལ་ནང་གི་རྩོམ་པ་པོ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ད་ང་རང་ཚོ་ད་ལྟའི་འཐབ་རྩོད་ཀྱི་རྒྱུན་རིང་ཅིག་ནས་ཡོད་དུས་བཟང་པོ། ཅིག་འཐབ་རྩོད་ཀྱི་མི་རིགས་ཅིག་གོང་དུ་ནས་བརྩིས་པ་ཡིན་ན་ཅིག་རྩོམ་རིག་དེ་མ་འོངས་པ་ལ་མ་འོངས་པ་རེད། ད་ལྟ་བར་དུས་ཚོད་ཀྱི་ནང་ལ་ཡང་རྩོམ་རིག་དེ་ག་ཚོད་གལ་ཆེན་པོ་ཆགས་ཡོད་རེད། རྩོམ་རིག་དེ་ཁྱད་དུ་འཕགས་པ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལ་རྩོམ་རིག་སྤྱིར་བཏང་རྩོམ་རིག་ཙམ་མ་རེད། སྒྱུ་རྩལ་གྱི་གནས་ཚང་མས་ཀྱི་ལ་ཁྱད་དུ་འཕགས་པའི་ཡོན་ཏན་གཅིག་དེ་མིའི་བསམ་བློ་འགྱུར་བ་བཏང་ཡའི་ནུས་པ་ཡོད་རེད་བ། དེ་ཟེར་དུས་ཙང་ནི་མིའི་བསམ་བློ་འགྱུར་བ་བཏང་ཡ་གི་ཚད་དེ་ག་ཚོད་མཐོ་རུ་འགྲོ་གི་རེད་འགྲོ་གི་མ་རེད་ཟེར་དེ་སྤྱི་ཚོགས་འདི་དང་རྒྱལ་ཁབ་འདི་དང་མི་རིགས་འདི་ལ་ཨ་ནི་སྒྱུ་རྩལ་གྱི་ཚད་ག་ཚོད་གཏིང་ཟབ་པོ་འདུག་རྒྱ་ཆེ་ལོས་འདུག་འདི་ལ་མང་ཆེ་ཚད་འདྲ་བོ་བཞག་གི་འདུག་བ། དེ་ཟེར་དུས་ཙང་ནི་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་འཐབ་རྩོད་ཀྱི་ནང་ལོགས་ལ་ཨ་ནི་སྒྱུ་རྩལ་གྱི་ཞབས་འདེགས་ངེས་པར་དུ་ཞུ་དགོས་པ་རེད། མི་རིགས་ལ་རྒྱ་དེ་བསྐྲུན་དགོས་པ་རེད་བ། རྒྱལ་ཁབ་ལ་དགའ་ཞེན་དེ་བསྐྲུན་དགོས་པ་རེད་བ། དེ་ཟེར་དུས་ཙང་ནི་ཁ་ཐོར་གྱི་སྤྱི་ཚོགས་འདིའི་ནང་ལོགས་ལ་མི་རིགས་ཀྱི་ལ་རྒྱ་དེ་ག་འདྲས་ངོས་འཛིན་གྱི་རེད། ག་འདྲས་སྲུང་གི་རེད་ཟེར་དུས་ཙང་ནི་ཧ་ལམ་སྒྱུ་རྩལ་གྱི་མི་མངོན་པའི་ཟམ་པ་ཞིག་ཡོད་རེད་བ། དེ་བརྒྱུད་བྱས་ཨ་ནི་ཧ་ལམ་ད་མི་གཅིག་གཅིག་ལ་འབྲེལ་བ་བརྒྱུད་བྱས་ཨ་ནི་ངའི་བསམ་པ་དེ་གི་ཟམ་པ་བསྐྲུན་པ། ཟམ་པ་བསྐྲུན་པ་དེ་བརྒྱུད་བྱས་ཨ་ནི་མི་ཚང་མ་ད་ས་གནས་ག་བ་ལ་གནས་མིན་ལ་མ་ལྟོས་པའི་མི་རིགས་ཀྱི་ལ་རྒྱ་ཞིག་ཡོད་རེད་བ། ང་བོད་པ་ཡིན་བསམ་པའི་འདུ་ཤེས་དེ་དང་འདུ་ཤེས་དེ་བརྒྱུད་བྱས་མི་རིགས་ཀྱི་ལ་རྒྱ་འཐབ་རྩོད་ལ་ཞེན་ཁོག་དེ་ངའི་བསམ་པ་ འཕེལ་ཡས་ལ་ཨ་ནི་སྒྱུ་རྩལ་དེ་ཧ་ལམ་དཔེ་མ་སྲིད་པ་གལ་ཆེན་པོ་རེད། ད་ནི་ངའི་དྲི་བ་གཅིག་ག་རེ་ཡིན་ལབ་ན། ད་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་དུས་ཙམ་པ་ཡང་ཅིག་སྒྱུ་རྩལ་བ་ཅིག་སོ་སོ་གི་སྒྱུ་རྩལ་དེ་ག་རེ་ཡིན་པ་ཡིན་ན་ཡང་ཅིག་སྡིངས་ཆ་སྒང་ལ་ཆ་ཚང་བ་ཅིག་སྟོན་ཐུབ་ཡ་ལ་ཡང་ཅིག་རང་དབང་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ནས་སོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཅིག་དེ་ག་འདྲ་མཐོང་དུ་རང་དབང་གི་ཅིག་རྒྱ་ཆེ་ཆུང་འདྲ་བོ་དེ། ད་ཁྱེད་གསུངས་པ་དེ་བདེན་པ་རེད། སྤྱིར་བཏང་སྒྱུ་རྩལ་དེ་ཉམས་ལེན་བྱེད་ཡ་ལ་རང་དབང་མེད་དུ་མི་རུང་བ་ཅིག་རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེའི་གི་ཉམས་མྱོང་རབ་དང་རིམ་པ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་70་དོན་གྲངས་དུ་བ་ལ་དགེ་རྒན་ཆེན་མོ་ཟླ་བ་ནོར་བུ་ལགས་ཀྱིས་རྩོམ་ཅིག་བྲིས་རྗེས་ཨ་ནི་དེ་ལ་ཁོ་རང་ལ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་དགག་ལན་ཤུགས་ཆེན་པོ་བྱུང་བ་དེ་འདྲས་ཀྱི་བྱུང་ཡོད་རེད། ཡིན་ནའི་དེ་རིང་ཁ་སང་ག་རེ་ཟེར་དགོས་རེད། དེ་སྤྱི་ཚོགས་གཅིག་དང་སྤྱི་ཚོགས་དེ་ཁ་ཐོར་ཕྱིན་པ་རེད། གཉིས་པ་དེ་མི་ཚང་མ་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་རེད་བ། དེ་ཟེར་དུས་ཙང་ནས་སྒྱུ་རྩལ་པ་ལ་ཞེ་པོ་གཅིག་གི་གནོན་ཤུགས་སྤྲད་རྗེས་ཨ་ནི་ག་རེ་ཟེར་དགོས་རེད། དེ་སོ་སོ་སོའི་སྒྱུ་རྩལ་དེ་རང་དབང་ངང་ནས་བེད་སྤྱོད་ལོངས་སུ་སྤྱོད་མ་ཐུབ་པ་དང་བེད་སྤྱོད་བྱེད་མ་ཐུབ་པ་བཤད་མ་ཐུབ་པ། དེ་འདྲའི་གི་ད་ངའི་ཁོར་ཡུག་ཕུན་ཚོགས་པོ་དེ་ཡོད་རེད་བསམ་གྱི་མི་འདུག་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ཅིག་སྤྱི་ཚོགས་ཤུགས་རྐྱེན་ལ་བལྟས་རྗེས་ང་རང་གི་བཤད་སྙིང་བྲོ་བ་དེ་བཤད་མ་ཐུབ་པ་དང་ཡང་དེ་འདྲའི་གནོན་ཤུགས་སྤྲད་པ་དེ་འདྲའི་ང་རང་དངོས་སུ་ཞེ་དྲག་བྱུང་མ་མྱོང་། ང་རང་ཡང་འདུག་འཁོར་ལྟ་དུས་ཡས་སྔས་མ་རྩིས་བྱས་པ་ཡིན་ན་ད་ལྟའི་ཆ་ལ་ཞེ་དྲག་གི་རང་དབང་ཆེན་པོ་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་100%་ནས་100་རང་དབང་ཟེར་དེ་སུ་གང་ལ་ཡོད་མ་རེད་ད། དེ་རྒྱ་གར་རང་བཙན་ཡོད་མཁན་གྱི་རྒྱ་གར་གྱི་རང་བཙན་ཡོད་མཁན་རྒྱ་གར་མི་སེར་བྱས་པའི་གི་སྒྱུ་རྩལ་པ་གཅིག་ལ་ཡིན་ནའི་100%་ནས་100་རང་དབང་ཟེར་འདྲ་ཡོད་མ་རེད། ཨ་མི་རི་ཀ་དེ་དཔེར་ན་ཆ་བཞག་ན་ད་འཛམ་གླིང་ནང་ལོགས་ནས་དམངས་གཙོ་དང་དཔལ་འབྱོར་དང་དམག་ཤུགས་ག་རེ་ཐོག་ནས་ནས་ཚད་ལྡན་པ་རེད་བ། ནས་བོད་ཀྱི་ནང་ལོགས་ཀྱི་སྒྱུ་རྩལ་པ་དང་རྩོམ་པ་པོ་ཡིན་པ་ཡིན་ནའི་100%་ནས་100་རང་དབང་ཟེར་དེ་འདྲ་ཡོད་མ་རེད། ད་དེ་ང་ཚོས་དམིགས་པ་ཟིན་ཆོག་གི་རེད་བ། ཡིན་ནའི་འདི་འདྲས་ལ་བསྡུར་བ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་ཅིག་རྩོམ་པ་པོ་ཡིན་པ་ཡིན་ནའི་རི་མོ་འབྲི་མཁན་ཡིན་ནའི་རེད། གློག་བརྙན་བཟོ་བ་ཡིན་ནའི་རེད། ད་ལྟའི་ཆ་ལ་རང་དབང་ག་ལ་ག་ལ་གང་འཚམ་ཞིག་འདུག་བསམ་གྱི་འདུག་ངའི་བསམ་པ་ལ། ལགས་སོ། ཨ་ནི་ད་རིང་ང་ཚོ་གི་བཅར་འདྲི་ལེ་ཚན་འདི་ད་ག་མཇུག་སྒྲིལ་ཡིན། ལགས་སོ། ཨ་ནི་ཁྱེད་ང་ཚོ་གི་ད་རིང་བཅར་འདྲི་ལེ་ཚན་འདི་ལ་དང་ལེན་བྱས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། གཟིགས་མོ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་བུ་ཆུང་བསྡུས་ཟིན་ནང་དང་ལྷན་དུ་ང་ཚོ་བཅར་འདྲི་འདི་ད་ག་མཇུག་སྒྲིལ་གྱི་ཡིན། གཤམ་ལ་ང་ཚོ་རྩོམ་ཚང་གི་ནང་ལ་ཡང་མཉམ་ཞུགས་བྱེད་མཁན་གྱི་མཉམ་ཞུགས་པ་ཁག་ཅིག་དང་ལྷན་དུ་ང་ཚོ་བཅར་འདྲི་ཐུང་ཐུང་ཅིག་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་ཞུ། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་སྒྲོན་ཡིན། ཨ་ནི་ང་རང་ལ་དྭགས་ནས་ཡོང་ཡིན། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ཨ་ནི་ཕི་རི་ལན་སི་ཇར་ན་ལིསི་ཞིག་ཡོད། ལ་དྭགས་ལ་དམིགས་བསལ་གྱི་ལ་དྭགས་ཀྱི་ཡོད་ར། ལ་དྭགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་རིག་གཞུང་འདྲ་བོ་དང་ཨ་ནི་ཀོ་མིའུ་ནི་ཊི་དང་ཨ་ནི་དམིགས་བསལ་གྱི་ང་ཀི་ལའི་མེཊ་ཅེན་ཇི་ཐོག་ལ་རྩོམ་ལ་ན་ད་སྒྲུང་འདྲ་བོ་ར་འདྲ་བོ་དེ་བྲིས་ཡོད། རྩོམ་འདྲ་བོ་དང་ཨ་ནི་ལའོ། ལགས་སོ། ད་ལྟ་ཁྱེད་རྣམ་པ་ཚོ་ད་ལྟ་དེ་ལས་ཁེ་ན་ཌ་གནས་བཞུགས་ཚེ་རིང་གཡང་འཛོམས་ཀྱིས་ཁྱེད་རྣམ་པ་ཚོ་ལ་ཡང་ཅིག་རའི་ཊར་རི་ཊི་རིཊ་ལབ་ན་ཡང་ན་རྩོམ་མཚམས་ལབ་ནས་ཟབ་སྦྱོང་ཞིག་སྤྲད་ཀྱི་འདུག་ལགས། དེ་སོང་ཙང་ཟབ་སྦྱོང་དེ་གི་བརྒྱུད་ནས་ཡང་ཁྱེད་རང་ཚོ་ཅིག་རྩོམ་འབྲི་སྟངས་ཀྱི་ཐབས་ལམ་གསར་པ་འདྲ་བོ་དང་ཤེས་བྱ་གསར་པ་འདྲ་བོ་ཞིག་ག་འདྲ་རག་འདུག་ལགས། ད་ང་རང་འདྲ་བོ་ཆ་བཞག་ན་ད་མང་ཆེ་ནམ་རྒྱུན་ད་ཨིན་སྐད་ནས་ཞུས་ན་ནོན་ཕིག་ཤན་འབྲི་གོ་ར། དེ་ལ་ད་མང་ཆེ་ད་ང་ཚོ་དེ་ལ་ད་དམིགས་བསལ་གྱི་ད་ང་ཚོ་རའི་ཊིང་ག་འདྲའི་ཤུགས་རྒྱག་དགོས་རེད་ལབ་ར། ཨ་ནི་ང་ཚོ་འདྲ་བོ་ཆ་བཞག་ན་ཆུང་ཆུང་ནས་ད་སློབ་གྲྭ་ནང་ལོགས་ལ་བོད་ཡིག་དང་ཨིན་ཇི་སྦྱངས་རེད། ཡིན་ནའི་གཉིས་ཆར་ལ་ད་བཟང་པོ་ཞེ་དྲག་ཡག་པོ་ཞེ་དྲག་ཡོད་མ་རེད་བ། ཨ་ནི་མཚམས་མཚམས་འབྲི་སྟངས་ན་ད་འབྲི་སྟངས་འབྲི་ལུགས་ཡོད་རེད། ང་རང་ལེང་གུ་ཨེཇ་ག་བ་ཡིན་ན་ཨེ་འདྲ་ཡོད་ར། ཨ་ནི་དམིགས་བསལ་གྱི་ཨེ་འདྲ་འདྲ་བོ་ད་ཐེངས་མ་དང་པོ་ང་རང་ཚོ་བཙན་བྱོལ་ནང་ལ་ཚོགས་དུས་དངོས་གནས་གོ་སྐབས་བཟང་པོ་ཞིག་རེད་བསམ་སོང་ར། ཨ་ནི་འོན་ཏེ་ལ་ང་རང་གི་འཛུལ་ཞུགས་བྱས་ཡིན། འདི་ན་དམིགས་བསལ་གྱི་ད་རྩོམ་བྲིས་ཡ་ཡིན་ན་རེད། ཨ་ནི་ད་ཨིན་ཇི་དམིགས་བསལ་གྱི་ཨིན་ཇི་གི་ང་རང་ཚོ་སྐད་ཡིག་བྱེད་དུས་ཨ་ནི་ག་འདྲ་བྲིས་དགོས་རེད་ལབ་ཡ་ཤོར་ར། འོ་འདི་གོ་མང་པོ་སྦྱང་ཡ་རག་སོང་ར། ཨ་ནི་ཚེ་རིང་ལགས་ཆ་བཞག་ན་ད་ཁེ་ན་ཌ་ནས་འོ་ནི་འདི་དུས་ཚོད་བཏང་ནས་ཨ་ནི་ཨེ་འགྲོ་ང་ཚོ་དམིགས་བསལ་གྱི་རག་ཡ་ཁག་པོ་ར། ཨ་ནི་དམིགས་བསལ་གྱི་ང་རང་ཚོ་བོད་པ་གི་ག་ལབ་དགོས་རེད། རྩོམ་པ་པོ་ཅིག་མཉམ་དུ་ལ་ཨ་ནི་ང་རང་ཚོ་ག་ལབ་དགོས་རེད། ད་སྐད་ཆ་བཤད་དུས་ཡིན་ན་བདེ་བོ་བྱས། ང་རང་ཚོ་ད་ནང་ཚོགས་ཚོ་བརྩིས་ནས་ཨ་ནི་དྲི་བ་བཏང་ན་དཔེ་ལྷོད་ལྷོད་བྱས། ཨ་ནི་ཡོད་དུས་སྦྱང་ཡ་དཔེ་མི་སྲིད་མང་པོ་ཞིག་རག་སོང་བསམ་སོང་། དམིགས་བསལ་གྱི་ནམ་རྒྱུན་སོ་སོས་བྲིས་བསྡད་རྒྱུ་དེ་ཚོ་དཔེ་ག་ལབ་དགོས་རེད། ད་ཨིན་ཇི་ནས་ཞུས་ན་པི་ལེན་འདྲ་ཞིག་བྲིས་དགོས་ར། ཨ་ནི་ཡང་འདི་ན་དམིགས་བསལ་གྱི་ད་ག་འདྲས་ད་ག་ལབ་དགོས་རེད། ཨི་མོ་ཤན་འདུག་ཡ་ཡིན་ན་རེད། ཨ་ནི་ད་མང་པོ་ཞུ་ཤེས་སོང་ར། ཨ་ནི་འདི་ད་ཉི་མ་བཞི་ཨ་ནི་ཚེ་རིང་ལགས་མཉམ་པོ་སྦྱང་ཡ་རང་དེ་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་ར། ཨ་ནི་ཨེ་འདྲས་འདྲ་བོ་གལ་སྲིད་གོ་སྐབས་ཡོད་ན་ང་རང་ཚོ་མ་འོངས་པ་ལ་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་མང་པོ་ཞིག་བྲིས་སྙིང་བྲོ་གི་རེད། ཡིན་ནའི་བྲིས་སྟངས་མ་ཤེས་ནས་ལྷག་རྒྱུ་ཡོད་རེད། ཨེ་འདྲས་ལ་དཔེ་གོ་སྐབས་བཟང་པོ་ཞིག་ཨ་ནི་ད་དུས་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཨེ་འདྲས་བྲིས་མཁན་དེ་ཚོ་ལ་དེ་སེམས་ཤུགས་འདྲ་བོ་ཞིག་ད་ཨེ་འདྲས་གོ་སྐབས་དེ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་དམིགས་བསལ་གྱི་ད་ལྟ་བྷི་ལེག་ནེག་གི་ཨ་ནི་དེ་བུ་ཆུང་ལགས་གཙོས་པའི་གི་ཨ་ནི་ཚང་མ་ཡི་གོ་སྒྲིག་གནང་བ་དེ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་ད་རེས་དེ་གི་ཟབ་སྦྱོང་དེ་གི་བརྒྱུད་ནས་རྗེས་མ་མ་འོངས་པ་ལ་ཡང་ཁྱེད་རང་སོ་སོའི་ངོས་ནས་ཅིག་དེབ་འདོན་ཡ་འདྲ་བོ་དང་ཡང་ཅིག་ རྩོམ་བྲིས་ཡ་འདྲ་བོ་དེ་འདྲའི་སྒང་ནས་མ་འོངས་པར་འཆར་གཞི་ག་རེ་ཡོད། དེ་ནང་བཞིན་གྱི་སྤྱིར་བཏང་ད་རེས་དེ་འཛུལ་ཞུགས་བྱེད་དགོས་ཡང་སོ་སོ་གི་རྒྱུ་མཚན་འདྲ་བོ་ཅིག་ར་མ་འོངས་པ་ལ་ཡང་ཅིག་ང་རང་འདྲ་འདྲ་བོ་བྱེད་དགོས་བསམ་ཡ་གི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡོད། ལགས་འོང་། ད་ག་ལ་མ་འོངས་པ་འགྲུབ་ཀྱི་ཡོད་མེད་ཧ་གོ་མ་སོང་ར་ཡ། ཡིན་ན་ཡང་ད་སོ་སོ་རོ་ཆ་བཞག་ན། ད་ང་རང་གི་དམིགས་ཡུལ་གཅིག་ག་ཡིན་ལབ་ན། ད་ང་རང་ཚོ་ཚང་མ་དེ་ལ་བཙན་བྱོལ་ལ་སླེབས་རེད། ཨ་ནི་དམིགས་བསལ་གྱི་ད་རྒྱ་གར་ལ་སླེབས་དུས་ད་ང་རང་ཚོ་རོ་ཆ་བཞག་ན་ད་མི་རབས་གཉིས་པ་གསུམ་པ་ཆགས་བསྡད་ཡོད་ར་བཙན་བྱོལ་ནང་ལོགས་ལ། ཨ་ནི་ང་རང་ཚོ་ཕ་མ་དེ་ཚོ་ཆ་བཞག་ན་སྔོན་མ་མི་རབས་དང་པོ་ཆགས་ཡོད་རེད། ཨ་ནི་ཁོང་ཚོས་ཀྱི་ད་དཀའ་ལས་ག་གམ་མྱངས་རེད་ལབ་ཡ་ཅིག་ཡོད་ར། ཨ་ནི་འོན་ཏེ་དམིགས་བསལ་གྱི་ད་ཨིན་སྐད་ནང་ཞུས་ན་material memory ལབ་རེད། ཨ་ནི་ང་ཚོ་བོད་ནས་ད་སྔོན་མ་སོ་སོ་ཅ་ལག་འཁྱེར་ཡོང་རྒྱུ་འདྲ་ཡོད་ར། ཨ་ནི་དེ་ཚོ་ཅ་ལག་གི་ད་སྔོན་མ་སོ་སོ་བོད་ནང་ལ་ག་འདྲའི་མི་ཚེ་སྐྱེལ་གྱི་ཡོད། ཨ་ནི་བོད་ནང་གི་ད་ང་རང་ཚོ་འགྲོ་སྟངས་འགྲོ་ལུགས་ཡོད་རེད། ཨ་ནི་བོད་ནང་གི་སྤྱི་ཚོགས་ཀྱི་བསྡད་སྟངས་དང་བསྡད་ལུགས་ཡོད་རེད། ཨ་ནི་འོ་འདི་འདྲ་བྱས་ནས་ད་ཁོང་ཚོ་གི་ད་memory ཡོད་ར། དམིགས་བསལ་གྱི་ད་ཨིན་སྐད་ནང་ཞུས་ན་first generation exile གི་memory དེ་ཚོ་ཨ་ནི་ཅ་ལག་ཅིག་artifact material ཅིག་through ནས་ང་ཨ་འདྲ་འགྲོ་ད་སྒྲུང་བཤད་ཡ་དེ་དགའ་བོ་འགྲོ་ཞིག་དགའ་བོ་ལབ་ན་ད་ཨེ་འདྲ་ཞིག་བེད་སྤྱོད་བྱེད་དགོས་བསམ་སོང་། But ང་ད་ལྟ་ཨེ་འདྲ་ཞུ་གཏན་འཁེལ་གྱི་མི་འདུག་གི། ད་འདི་དེབ་འགྱུར་གྱི་རེད་འགྲོ་ད་ང་ཧ་གོ་མེད་ཡོད། ག་ལ་ང་རང་ད་ལྟ་འགྲོ་ཆ་ན་སྦྱང་དང་སྦྱང་བཞིན་པ་ཡིན་རོ་ཡ། ཨ་ནི་དེབ་ཅིག་རྩོམ་ཡ་ལས་སླ་བོ་ཡོད་མ་རེད། དུས་ཚོད་ཡོད་མང་པོ་འགོར་སྲིད་རེད་ཡ། ད་འོན་ཏེ་ང་ཁ་ཅིག་ནས་གལ་ཆེན་པོ་མཐོང་གི་འདུག་ན་ད་ང་རང་ཚོ་མི་རབས་དང་པོ་ཅིག་ད་དགོངས་པ་རྫོགས་ན་ད་ར་ད་དེང་སང་མི་རབས་མང་པོ་ཅིག་ད་གྲོངས་འགྲོ་གི་རེད། ཨ་ནི་གྲོངས་དུས་སྐབས་སུ་ང་ཚོ་མི་རབས་རྒན་པ་དེ་མཉམ་དུ་ལ་ང་རང་ཚོ་ཨ་ཅིག་གི་རིག་གཞུང་ཡིན་ན་རེད། ང་རང་ཚོ་ཨ་ཅིག་གི་ད་values ཡིན་ན་རེད། ད་དམིགས་བསལ་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་values དང་tradition ཚང་མ་orally pass བྱེད་དགོས་ར། Like ང་ཚོ་ཁ་རྒྱུད་ཁྱོན་ནས་བཤད་དགོས་ར། ད་འོན་ཏེ་བརླག་འགྲོ་ན་ཨ་ནི་ཕངས་པོ་ཞུ་རེད་འདུག་ར་ཡ། ཨ་ནི་འོན་ཏེ་གི་through ཡང་ད་ཉར་ཚགས་བྱེད་ཡ་ད་ཨེ་འདྲས་ཀྱི་བསམ་བློ་འགྲོ་ཞིག་འཁོར་བསྡད་ཡོད་ར། ད་འོན་ཏེ་ང་རང་ཡིན་ན་དཔེ་འབད་བརྩོན་བྱེད་ཡ་ར། ཡིན་ན་ཡང་ད་འགྲུབ་ཀྱི་ཡོད་མེད་ད་ཧ་གོ་མ་སོང་ར། ཡིན་ན་ཡང་བྲིས་དགོས་ཡ་ད་དེ་ཚོ་ང་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ད་འོན་ཏེ་དང་པོ་ད་research བྱེད་ཡ་ད་ཡོད་འགོར་གྱི་རེད། ཨ་ནི་སྐད་ཆ་བཤད་ད་དམིགས་བསལ་གྱི་དེ་ཚོ་ཚང་མ་དཔེ་ད་མི་གཅིག་ཡིན་དུས་དཔེ་intimate ར་ཡ། ཨ་ནི་ཁོང་ཚོ་གི་ད་སྒྲུང་བཤད་ཡ་ད་དེ་ཚོ་ལ་ཡང་ཁོ་རང་ཚོ་གི་ཤེས་མཁན་ཡོད་མེད་རེད། ད་དེ་ཚོ་ལ་ཡང་བསམ་བློ་མང་པོ་ཞིག་བཏང་དགོས་ར། དང་པོ་research ཁོ་ར་ལ་ཨོ་འགོར་གྱི་རེད་བསམ་གྱི་འདུག་ར། ད་འོན་འགྲོ་ཞིག་འཆར་གཞི་ཡིན། ཨ་ནི་འོན་ཏེ་བྱས་ནས་རྐང་ཚུགས་དེ་འདྲ་སླེབས་ར། ཨ་ནི་འོན་འགྲོ་ཞིག་བྱས་ན་ག་འདྲས་འགྲོ་ཁྲིད་དགོས་རེད་ལབ་ནས་ད་ང་རང་འགྲོ་ཆ་བཞག་ན་ད་ག་ལབ་རེད། འདྲ་འགྲོ་དེབ་ཨོ་ཀློག་མྱོང་ཡོད། རྒྱ་གར་ད་དམིགས་བསལ་གྱི་རྒྱ་གར་སྔོན་མ་ཕྱི་ལོ་1947ནས་རྒྱ་གར་partition ཆགས་ར། རྒྱ་གར་དང་པ་ཀི་སི་ཐན་ཆགས་ཡོད་རེད། ཨ་ནི་ཁོ་ཕྱི་ལོ་1971ལ་ཡང་རྒྱ་གར་དང་པ་ཀི་སི་ཐན་ནང་ལོགས་ལ་ཡང་partition ཆགས་ར། བང་ལ་དེཤ་ལ་ཆགས་ར། འདི་ནང་ལོགས་ནས་ཡང་མི་དེ་ཚོ་གི་partition འགྲོ་དུས་ཡ་མ་སྙིང་རྗེ་སོ་སོ་འདི་བྱེད་དུས་ཡང་ཁོང་ཚོའི་དཀའ་ལས་འོ་འདི་ལ་inspire ཆགས་ནས་ཡོད། ང་རང་ཚོའི་ནི་པའི་སྒྲུང་དེ་གཅིག་པ་གཅིག་རྐྱང་རེད། Not necessarily partition ད་ཆགས་ཡོད་མ་རེད། ཡིན་ཡང་སྔོན་མ་བྲོས་ནས་ཡོང་རེད། ཨ་ནི་དཀའ་ངལ་མྱངས་རྒྱུ་ད་ད་ལྟ་ཡིན་ན་པའི་མི་རབས་རྒན་པ་ད་ང་རང་ཚོའི་ནང་ལོགས་ལ་ད་ཕ་ཡུལ་ལ་ལོག་ཆོག་ན་བསམ་ཡ་གི་ད་འདོད་པ་དེ་ཡོད་ར། དེ་ཚོ་གི་ཅ་ལག་དེ་ཚོ་ག་འདྲ་ཡོད་ན་ནི་འོ་འདི་འདྲ་ཅིག་ད་བྲིས་ཡ་གི་འདོད་པ་འགྲོ་ཞིག་ཨ་ནི་ད་ཧ་གོ་མ་སོང་། རེ་བ་འགྲོ་ཞིག་རྒྱག་དེ་ཡོད་ལགས། ཨ་ལེ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཀོན་མཆོག་རབ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཀོན་མཆོག་རབ་བརྟན་ལགས་ད་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་དབྱིན་ཇི་ནང་འདི་ཡང་བོད་ཡིག་ནང་ལ་བརྗོད་དེ་འདྲ་གི་དེབ་བཏོན་མྱོང་ཡོད་རེད་པ། དེ་ནས་སོང་ཙང་ད་ད་རིང་འདྲ་བོ་ཆ་མཚོན་པ་ཡིན་ན་ཁེ་ན་ཌ་ལ་གནས་བཞུགས་ཀྱི་ཚེ་རིང་དབྱངས་མཚོ་ལགས་ཀྱིས་ཁྱེད་རྣམ་པ་ཚོ་ལ་ཡང་ཅིག་རྩོམ་འབྲི་སྟངས་སྒང་ལ་ཡང་ཟབ་སྦྱོང་ལབ་ན་འདྲ། ཡང་ན་རྩོམ་ཚང་ལབ་ནས་ཁྱེད་རྣམ་པ་ཚོ་ད་ལྟ་བདུན་ཕྲག་གཅིག་མ་ཟིན་ཙམ་ཞིག་གི་ཉི་མ་ཁ་ཤས་ཀྱི་ནང་ལ་ཁྱོད་ཚོ་ལ་ཟབ་སྦྱོང་ཅིག་སྤྲད་ཀྱི་འདུག་དེ་ནས་སོང་ཙང་ད་རེས་ཁྱེད་རྣམ་པ་ཚོ་ཟབ་སྦྱོང་དེ་རིགས་བརྒྱུད་ནས་ཡང་ཅིག་རྩོམ་འབྲི་སྟངས་དང་དེ་འདྲ་སྐོར་ལ་ཡང་ཅིག་ཤེས་བྱ་གསར་པ་འདྲ་བོ་དང་ཉམས་མྱོང་གསར་པ་འདྲ་བོ་ཞིག་ག་རེ་རག་སོང་། ད་ང་འདྲ་ཟེར་ན། ད་སྔོན་ཆད་ད་བསྒྱུར་ཡག་གི་སྐོར་ལ་ཤུགས་འདྲ་བོ་རྒྱག་གི་ཡོད་ར། ད་ད་ལྟ་འདྲ་ཟེར་ན་ང་རང་གི་ད་ང་རང་རང་གི་ཅིག་སྒྲུང་འབྲི་ཡག་དང་དེབ་ཅིག་འབྲི་ཡག་བསམ་བློ་གཏོང་ནས་ཡོད། ཨ་ནི་ད་བྱེད་དུས་འདི་ལ་ཟབ་སྦྱོང་ཡོང་པ་ཙམ་གྱིས་ཨ་ནི་འདི་ལ་དེབ་དང་རྩོམ་འབྲི་ཡག་ལ་དབྱིངས་ཡོད་མཁན་ཚང་མ་མཉམ་དུ་འཛོམས། ཨ་ནི་རྩོམ་སྐོར་གྱི་སྐད་ཆ་བཤད་དུས་སོ་སོ་གི་སྤྲོ་སྣང་དེ་ཡང་རྦད་དེ་སྔར་ལས་ཤུགས་ཆེ་བ་སྐྱེ་ཡག་ཅིག་ད་དེབ་འབྲི་གི་འདུག་བསམ་ཡང་དེ་འདྲའི་ཚོར་སྣང་སྐྱེས་སོང་། ཨ་ནི་གཅིག་ག་རེ་འདུག་ལབ་ན་ཡང་ད་དེ་རིང་གཙོ་བོ་གཅིག་ག་རེ་བྱུང་སོང་ལབ་ན་ད་རྩོམ་པ་པོ་ཚེ་རིང་དབྱངས་མཚོ་ལགས་དང་ནི་དེ་མཉམ་དུ་ཁོང་གི་དེ་སློབ་ཁྲིད་ལ་ཅིག་ཨ་ནི་ཉན་ཡག་རག་ར། ཉན་ཡག་རག་དུས་ཁོང་འདྲ་ཟེར་ན་ཁོང་གི་མོ་རང་གི་ད་རྩོམ་འབྲི་བའི་སྐབས་ལ་ཞིབ་འཇུག་བྱེད་སྟངས་ག་འདྲ་ཡིན་མིན་ད་ཅིག་གཏོང་སོང་ང་ཚོ་ལ། མི་གཞན་པ་ལ་གཏོང་མྱོང་མི་འདུག་ར། ད་དེ་ང་ཚོ་ལ་ཡང་དེ་འདྲའི་ར་བ་ཅིག་གཏོང་དུས་ཡང་ང་ཚོ་ད་ང་ཚོ་གལ་གལ་ཡོང་གི་མི་འདུག་མོ་ད་དེ་འདྲའི་ཞིབ་འཇུག་ཡག་པོ་བྱེད་ཀྱི་འདུག་ང་ཚོ་ཡི་ར་རྩོམ་ཅིག་བྲིས་པ་ཡིན་ན་འདི་ནི་ཁོང་ནང་བཞིན་ཞིབ་འཇུག་བྱེད་ཀྱི་འདུག་བཟང་ཡག་ཅིག་དེ་འདྲའི་ལབ་དུས་ད་ཅིག་ ཅིག་སེམས་ཤུགས་འཕར་མ་འདྲ་བོ་སྐྱེ་ཡ་དཔེ་ཕན་ཐོགས་འདྲ་བོ་བྱུང་སོང་དྲན་སོང་། ལགས་སོ། ཨ་ནི་ད་ངོ་མ་རང་ཁྱོད་རང་གི་ད་ལྟ་དེ་དབྱིན་ཇི་ནས་ཡོང་རྒྱུ་དེ་བོད་ཡིག་ནས་བསྒྱུར་ནས་དེ་ཐོན་ནས་ཡོད་རེད། ཡང་ཅིག་མ་འོངས་པ་ལ་སོ་སོ་གི་ཡང་དེ་འདྲ་དེ་བསྒྱུར་ཡག་གི་བསམ་བློ་འདྲ་བོ་དང་ཡང་ཅིག་བརྩམས་སྒྲུང་བྲིས་ཡག་གི་བསམ་བློ་འདྲ་བོ་དེ་འདྲ་གི་ལས་འཆར་འདྲ་བོ་ཅིག་ངེས་ཡོད་ན་མ་འོངས་པ་ལ། ད་ལྟ་ད་ངས་ཕལ་ཆེར་བསྒྱུར་ཡག་དེ་གོང་ལ་ཏོག་ཙམ་མཚམས་བཞག་དགོས་དྲན་འདུག་ཡིན་ན་ཡང་ད་དེ་ང་རང་གི་སྒྲུང་བྲིས་ཡག་སྒྲུང་གི་སྒང་ལ་ད་བྲིས་ཡག་གི་ཕལ་ཆེར་ད་བསམ་བློ་དང་ཨ་ནི་ཕལ་ཆེར་ད་ལོ་གཅིག་གཉིས་ནང་ལ་ད་བྲི་ཐུབ་ཀྱི་རེད་དྲན་གྱི་ཡོད། ད་ལྟ་གྲ་སྒྲིག་བྱས་ཨ་ནི་ད་ཚུར་ང་འདིར་ཡོང་དགོས་ཡག་ཁོ་རང་དམིགས་ཡུལ་འདྲ་བོ་དེ་ཡིན་པ། ད་སྒྲུང་བྲིས་ཡག་ད་ལྟ་གྲ་སྒྲིག་འདྲ་བོ་ཚར་ཡོད། ཨ་ནི་ད་ག་འདྲས་བྲིས་ཀྱི་རེད། ད་ཅིག་འགོ་བཙུགས་སྟངས་དང་མཇུག་བསྡུ་སྟངས་དང་ཨ་ནི་ཅིག་སོ་སོ་ཡི་ད་ཅིག་མི་སྣ་ཞིབ་འབྲི་བྱེད་སྟངས་དང་ཡུལ་ལྗོངས་ད་ཞིབ་འབྲི་བྱེད་སྟངས་ཞིབ་འཇུག་བྱེད་སྟངས་ཚང་མ་ད་སྦྱང་དུས་ལོ་གཅིག་གཉིས་ནང་ལ་ད་ཕལ་ཆེར་དེབ་གཅིག་ད་ང་རང་རང་གིས་བརྩམས་ཤིང་དེབ་གཅིག་ད་གཏོང་ཐུབ་ཀྱི་རེད་འདྲ་བོ་དྲན་གྱི་ཡོད། ཨ་ལེ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨ་ནི་བསྟན་འཕེལ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཚེ་རིང་དབྱངས་འཛོམས་ལགས་ཀྱིས་ཁྱོད་རང་རྣམ་པ་ཚོ་ལ་ཡང་ཟབ་སྦྱོང་ཞིག་གནང་འདུག་རྩོམ་འབྲི་སྟངས་སྐོར་ལ་ཡང་། ཨ་ནི་ད་རེས་ཀྱི་ཟབ་སྦྱོང་དེ་གི་བརྒྱུད་ནས་ཡང་ཁྱོད་རང་ཚོ་ལ་ཡང་ཅིག་ཉམས་མྱོང་འདྲ་བོ་དང་ཤེས་བྱ་གསར་པ་འདྲ་བོ་ཞིག་ག་རེ་རག་སོང་། བཀྲ་ཤིས་བདེ་ལེགས། ད་རིང་ཟབ་སྦྱོང་འདི་ནང་ལ་ཡ་ད་ད་ལྟ་འགྲོ་བཞིན་པ་རེད་པ། དེ་ནང་ནས་ད་དངོས་གནས་ཅིག་སོ་སོ་འདི་དངོས་གནས་དོགས་པ་མང་པོ་ཡོང་རྒྱུ་ད། དེ་ཚོ་ཅིག་ཁ་ཤས་གཙང་མ་ཆགས་ཡ་རེད། ད་རྩོམ་གྱི་ཐོག་ལ་ཡ་ད་ཅིག་མི་སྣ་བསྐྲུན་སྟངས་རེད། རྩོམ་ནང་ལ་ཡ་ཨ་ནི་ཚང་དགོས་ཡ་གི་རྒྱུ་ཆ་དེ་ཚོ་ག་རེ་དགོས་ཡོད་མེད་རེད། ཨ་ནི་ཅིག་འོ་འདི་འདྲས་ཅིག་བརྗོད་གཞི་ཁག་ཁོ་རང་ཐོག་ནས་ཅིག་ལེགས་སྐྱེས་མང་པོ་ཞིག་ད་ཅིག་གསར་པ་མང་པོ་ཅིག་བྱིན་པའི་ཚོར་བ་འདྲ་ཞིག་འདུག་ལགས་སོ། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་གི་ད་ལྟ་དེ་ཟབ་སྦྱོང་དེ་གི་ད་དཔེར་ན་ཁྱོད་རང་འདྲ་བོ་ཆ་མཚོན་པ་ཡིན་ན་དེ་ཟབ་སྦྱོང་དེ་གི་ཆེད་དུ་སླེབས་པ་རེད་པ། ལགས། དེ་སོ་དེ་གི་ཆེད་ཟབ་སྦྱོང་དེ་གི་ཆེད་དུ་ཡོང་དགོས་དམིགས་ཡུལ་འདྲ་བོ་དང་ཡང་ཅིག་མ་འོངས་པར་སོ་སོའི་ལས་འཆར་འདྲ་བོ་དང་ཨ་འདྲ་འདྲ་བོ་ཅིག་ཡོད་ན། རེད། ང་ད་ལྟ་དེ་ཟབ་སྦྱོང་འདི་ནང་ལ་བཅར་ཡ་དེ་ལས་ཅིག་སོ་སོའི་ངོས་ནས་ད་ཅིག་རྩོམ་གྱི་ད་ལྟ་སྒྲུང་རྩོམ་ཅིག་སྒང་ལ་ང་རང་ལས་ཀ་བྱེད་ཀྱི་ཡོད་རེད་པ། དེ་ནང་ལོགས་ལ་ཡང་ཅིག་རྩོམ་ནང་ལོགས་ལ་ཡང་ཅིག་ཚང་དགོས་ཡ་གི་རྒྱུ་ཆ་རེད། རྩོམ་དེ་ཅིག་སྤུས་དག་པོ་ཆགས་ཡ་ལ་ཡ་འདུག་སེ་ཁོ་རང་ཚོའི་རྩ་ནས་ཅིག་བསླབ་བྱ་ལེན་ཡ་འོ་དེ་འདྲའི་འདྲ་བོ་བྱེད་ཀྱི་ཡིན། ལགས་སོ། བསྟན་འཛིན་ཡོན་ཏན་ལགས་བཀྲ་ཤིས་བདེ་ལེགས། ཁྱོད་རང་ཐོག་མར་ངོ་སྤྲོད་ཅིག་གནང་རོགས་ཞུ་དང་། Oh, བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡོན་ཏན་ཡིན། And I'm from Bangalore, India. ད་ལྟ། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་ད་ལྟ་དེ་ལས་རྩོམ་མཚམས་ཡང་ན་ཟབ་སྦྱོང་ཅིག་འགྲོ་གི་འདུག་རྩོམ་འབྲི་ཐབས་ཀྱི་ཟབ་སྦྱོང་ཅིག་འགྲོ་གི་འདུག་དེའི་བརྒྱུད་ནས་ཁྱོད་རང་ཉམས་མྱོང་དང་ཡང་ན་ཤེས་བྱ་གསར་པ་འདྲ་བོ་ག་རེ་རག་སོང་། Yeah, so this writing residency program is the first of its kind, and I'm really proud to be in it. You know, when I first applied, all I wanted to do was to go to a program where I could improve my writing, especially poetry, because that's what I focus on. In terms of how it's been, it's been a blessing. I really, really enjoyed learning under our Gen la Tsering la, and I think, you know, this is a good sign of Tibetan writing and writers improving. And I would say, you know, I got what I wanted from this program. It is not over yet. There's still two more days, two more days of improvement. But really happy, and I hope that, you know, in the future there'll be more works written by Tibetan authors, not just in Tibetan but in other languages like English as well. ཨ་ནི་མ་འོངས་པ་ལ་ཡང་ཁྱོད་རང་གིས་ཅིག་རྩོམ་གྱི་དེབ་འདོན་ཡ་འདྲ་བོ་དེ་འདྲ་གི་མ་འོངས་པ་ལ་ཡང་ཅིག་ལས་འཆར་འདྲ་བོ་ག་རེ་ཡིན་ན་པྲོ་ཇེཀ་འདྲ་བོ། Yeah, I mean, ever since I was a kid, my dream has always been to publish one book in my life. I tried really hard when I was 18 to do that, but I think right now, with this workshop in mind, I'm hoping to publish in the future a collection of poems that is based on the Tibetan identity and experience. Thank you. ཐུགས་རྗེ་ཆེ།